天高くお願いいたします。 སྐུ་ཞབས་ཤི་གེ་རུ་ཨི་ཤི་པ་ལ་ཟླ་བ་འདིའི་ཚེས་1ཉིན་མོར་ཆབ་སྲིད་ཚོགས་པ་ནང་ཁུལ་གྱི་འོས་ཤོག་ཐོབ་ནས་ཉི་ཧོང་གི་སྲིད་བློན་གསར་པ་ཆགས་ཡོད་པ་རེད། དེ་ནས་ཁོང་གིས་བློན་ཆེན་ལྷན་ཚོགས་བསྐོས་ནས་ཟླ་བ་གཅིག་མ་ཟིན་ཙམ་གྱི་སྔོན་ལ་སྦྲང་རྩི་ཟླ་བའི་དུས་ཚོད་ཡོལ་ཚར་བའི་རྣམ་པ་ཐོན་གྱི་འདུག་པས། སྐུ་ཞབས་ཨི་ཤི་པ་ཡི་ལས་དོན་དང་པོ་ནི་རྒྱལ་ཡོངས་འོས་བསྡུ་བསྐོངས་ནས་འགོ་ཁྲིད་ཀྱི་ནུས་པ་སྲ་བརྟན་ཆེ་རུ་ཡོང་ཐབས་གནང་བཞིན་ཡོད། ཡང་མིན་ན་གྲུབ་འབྲས་ཕྱིན་ཅི་ལོག་པ་ཐོན་སྲིད་པ་རེད་འདུག་བསམ་ཚུལ་ཕྱོགས་བསྡོམས་ལྟར་ན། LDPའམ་གུ་ཡངས་དམངས་གཙོ་ཚོགས་པ་ནི་གཟའ་ཉི་མའི་འོས་བསྡུའི་སྐབས་གྲོས་ཚོགས་འོག་མ་ནས་གདན་ཐོབ་ཤོར་རྒྱུ་དང་གྲངས་མང་མེད་པ་ཆགས་ནས་གཞན་དང་དབང་ཆ་མཉམ་སྤྱོད་བྱེད་དགོས་ཆགས་རྒྱུ་རེད། This would significantly weaken the LDP. དེ་ལྟར་ཆགས་ན་གཞུང་འཛིན་ཚོགས་པའི་ནུས་པ་ཆེན་པོ་ཉམས་རྒྱུ་དང་དེ་ལ་བརྟེན་ནས་སྲིད་བློན་ཨི་ཤི་པ་ཡི་ནུས་པ་ཞེ་དྲག་ཉམས་རྒྱུ་རེད། ཚོགས་པའི་མ་འོངས་པའི་གནས་སྟངས་ཡག་པོ་མེད་པའི་རྣམ་པ་ཐོན་གྱི་ཡོད་རེད་ཅེས་བརྗོད་འདུག Party's future. སྐུ་ཞབས་ཨི་ཤི་པ་ཡི་ཆབ་སྲིད་ཚོགས་པར་རྙོག་གླེང་ཁག་ཅིག་ནང་ཚུད་འདུག་པ་ནི་ཆབ་སྲིད་ཞལ་འདེབས་ཐོ་འགོད་མ་བྱས་པ་སོགས་ཚུད་ཡོད། རྒྱལ་ཁབ་ནང་རིན་གོང་འཕར་ནས་འཛད་སྤྱོད་པའི་ཅ་ལག་གི་རིན་པ་འཕར་བར་བརྟེན་འོས་འཕེན་པ་ཚོར་དཀའ་ངལ་དང་ཁོང་ཁྲོ་ལངས་གཞི་ཆགས་ཡོད། གལ་སྲིད་ཨི་ཤི་པའི་ནུས་ཤུགས་སྐྱོ་རུ་ཕྱིན་ན་ཁ་གཏད་མཁྲེགས་འཛིན་པ་ཟླ་བ་སྔོན་མར་ཕམ་ཉེས་བཏང་པ་རྣམས་ཡང་བསྐྱར་ནུས་པ་ཆེ་རུ་སླེབས་རྒྱུ་རེད་ཅེས་ཊོ་ཀིའོ་དགེ་རྒན་ཆེན་མོ་མའི་ཀལ་ཁུ་སེག་གིས་གསུངས་ཡོད། If he suffers a major electoral defeat, he'll གལ་སྲིད་ཁོང་ལ་འོས་བསྡུར་ཕམ་ཉེས་ཆེན་པོ་བྱུང་ན་ཁོ་རང་གི་ཁ་གཏད་རྣམས་དཀྱིལ་ལ་བཞག་དགོས་ཆགས་རྒྱུ་རེད། དེ་ལྟར་བྱས་ན་ཉི་ཧོང་ནི་ད་ལྟའི་ལངས་ཕྱོགས་དབུ་མར་བསྡད་རྒྱུའི་ཚབ་ལ་མཐའ་གཅིག་ལ་མང་བ་ལྷུང་རྒྱུ་རེད་ཅེས་བརྗོད་འདུག་ཉི་ཧོང་གི་སྤྱི་ཡོངས་ཀྱི་ཕྱི་འབྲེལ་སྲིད་ཇུས་ལ་འགྱུར་བ་ཐེབས་མི་སྲིད། འོན་ཀྱང་གཡས་ཕྱོགས་པ་སྟོབས་ཤུགས་ཆེ་རུ་འགྲོ་དུས་དཔེར་ན་ལྷོ་ཀོ་རི་ཡ་དང་འབྲེལ་ལམ་ཡག་ཏུ་གཏོང་རྒྱུ་མཚོན་པའི་གནད་དོན་ཁག་ཅིག་རྙོག་འཛིང་ཆེ་རུ་འགྲོ་ནུས་ཀྱི་རེད་ཅེས་ཁུ་སེག་གིས་བརྗོད་འདུག Allow Ishiba ཁོང་ཚོས་ཨི་ཤི་པ་ལ་ཆ་རྐྱེན་ནན་པོ་ཁག་ཅིག་གཞིར་བཟུང་མ་གཏོགས་ལྷོ་ཀོ་རི་ཡ་དང་འབྲེལ་ལམ་ཡག་པོ་འཛིན་བཅུག་རྒྱུ་མ་རེད་ཅེས་བརྗོད་འདུག་འདས་གྲོངས་སོང་བའི་མཁྲེགས་འཛིན་པའི་ལངས་ཕྱོགས་བཟུང་བའི་འགོ་ཁྲིད་ཤིན་ཛོ་ཨ་བེ་ཡིས་མཐུན་ཕྱོགས་ཚོགས་པ་ཚོའི་འོས་བསྡུའི་གྲུབ་འབྲས་ལ་ཡང་རག་ལས་རྒྱུ་ཡོད། འདས་པོ་ཁོང་གི་ཤོག་ཁག་ནི་མ་དངུལ་བསྡུ་རུབ་ཀྱི་རྙོག་གླེང་ནང་ཚུད་ཡོད་ཙང་འོས་བསྡུར་ཕམ་ཉེས་འགྲོ་སྲིད་པ་རེད། At the same time, that doesn't mean all of them are getting eliminated. དེ་དང་དུས་མཚུངས་ཚང་མར་འོས་བསྡུར་ཕམ་ཉེས་བྱུང་ནས་གདན་ཐོབ་མེད་པ་ཆགས་རྒྱུ་རེད་ཟེར་གྱི་མེད་རེད། ད་དུང་ཡིན་ན་ཡང་མི་ཁག་ཅིག་གིས་འཁྲབ་སྟོན་འཁྲབ་ནས་སྲིད་བློན་ལ་དཀའ་ལས་བཟོ་ཐུབ་རྒྱུ་རེད་ཅེས་བརྗོད་འདུག་དེ་འདྲའི་གྲུབ་འབྲས་ལ་བརྟེན་ནས་ཨི་ཤི་པ་ཡི་ཕྱི་འབྲེལ་སྲིད་ཇུས་ཀྱི་དམིགས་ཡུལ་ཁག་ཅིག་ཕྱིར་འཐེན་བྱ་དགོས་སྲིད་པ་དང་ནང་ཁུལ་ཆབ་སྲིད་འཁྲུག་ཆ་ཆེན་པོ་ཡོད་པའི་སྐབས་འདིར་ཚང་མས་མོས་མཐུན་ཡོད་པའི་གྲོས་འཆར་ལ་འབད་བརྩོན་གནང་དགོས་ཆགས་སྲིད་པ་རེད། སྦིལ་གྷ་ལོ་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།